ཐོག་མ་དེ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་འགོ་ནས་གཅིག་ང་བུ་ཡ་རབས། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་ཁྱེད་ཚོ་ཐེངས་མ་དང་པོ་ལྟ་གི་ཡོད་ན། ངེས་པར་དུ་ཚོགས་ཞུགས་བྱེད་རོགས་བྱེད། སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་ཤེར་ཚང་མ་བྱེད་རོགས་བྱེད་ལབ་ཡིན། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་བཟོ་དགོས་དྲན་བྱུང་ལབ་ན། སི་ཀེམ་སྒང་ལ་རེད། སི་ཀེམ། ད་ངེད་ཀྱི་ཉེ་ཆར་རང་ངེད་ཀྱི་སི་ཀེམ་སྒང་ལ་ལྟད་མོ་གཉིས་བཟོས། ཚང་མ་གིས་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། མང་ཆེ་དངོས་གནས་ཁོ་རང་དོ་སྣང་ཡོད་མཁན་དེ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་དངོས་གནས་ཁོ་རང་ང་རང་དཔེ་དགའ་བོ་བྱུང་སོང་ར། ཨ་ནི་སི་ཀེམ་ལབ་དེ་ངས་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། ད་ང་ཚོ་བོད་པ་སྤྱི་ཚོགས་འདི་ད་ང་རང་ཚོ་ད་ཤ་ཁྲག་གཅིག་པ་སྤུན་ཟླ་འདི་ཚོ་ད་འདི་ཁོང་ཚོ་གི་ད་གོ་རྟོགས་ཡོད་མཁན་མང་པོ་སླེབས་ཀྱི་འདུག་འདི་ཚོ་གི་སི་ཀེམ་ནང་ལ་མ་ཁར་ན་དྲན་བྱེད་མི་འདུག་ཨེ་ཝེར་ནེ་སི་འདི་ཁ་ལ་བར་ད་ཀི་རི་ཨེཊ་བྱེད་ཆེད་དུ་མི་འདུག་ཨ་ནི་བཀྲམ་སྤེལ་ཆེད་དུ་མི་འདུག་ལྟད་མོ་འདི་བཟོས་པ་ཡིན་རོ། ད་ལྟ་མུ་མཐུད་ནས་བཟོ་ཡ་ཡིན་རོ། ད་དུང་མུ་མཐུད་ནས་བཟོ་ཡ་ཡིན། ག་ཅི་ལབ་ན། ཨ་ནི་ང་ཚོ་བོད་པ་ཅིག་ཁར་ན་ཨ་ནི་སེམས་པ་སྐྱིད་པོ་མི་འདུག་ཨ། འོ་འདི་གི་སི་ཀེམ་སྒང་ལ་ཡོད། ཁྱོད་ཚོ་གི་བརྗོད་གཞི་ལ་ལྟ་ནས་ཁྱོད་ཚོ་ཧ་གོ་ཚར་ཡིན་གྱི་རེད། ཨོ་ལ་གི་སི་ཀེམ། ཉེ་ཆར་རང་ང་དང་ང་རང་སྐྱེ་དམན་ལ་བྱུང་སོང་རོ། ཨོ་ལ་གི་སི་ཀེམ་ད་བྱུང་སྟངས་དེ་ག་འདྲ་བྱུང་སོང་ལབ་ན། དང་པོ་ཉིད་ལ་ང་ཚོ་གི་པན་ཇབ་བ་སི་ཡོད། པན་ཇབ་བ་སི་དེ་ཟུར་ལམ་ཁ་ཟུར་ལ་ང་ཚོ་གི་ད་ང་ཚོ་ཕར་ས་རོ་ཇི་ནི་ལ་དེ་གར་སོང་ཉོ་ཆ་རྒྱག་འགྲོ་ཡིན་པ། དེ་འདྲ་སོང་ཙང་གནམ་གཤིས་ཚ་བོ་སྟོན་དུས་མི་འདུག་ཨ་ནི་ཊ་ར་ཕིག་མང་པོ་ཡོད་དུས་མི་འདུག་ངེད་ཀྱི་མོ་ལ་གར་ས་མཉམ་དུ་ང་ཚོ་པེཊ་ཁྱི་ཅིག་འཁྱེར་ཡོད། མཉམ་དུ་ཁྱི་ཕྲུག་འཁྱེར་ཡོད་དུས་ཨ་ནི་གར་ས་ཨོ་ཊོ་ར་མ་འགྲོ་ལ་ཡང་ན་རླུང་བུ་ཚ་བོ་བྱས་འདྲ་བྱས་ནས་མི་འདུག་ཡག་པོ་མི་འདུག་ཚ་བ་ཚ་བོ་བྱས་ནས་མི་འདུག་ཊ་ར་ཕིག་མང་པོ་ཡོད། འགག་བསྡད་དུས་མི་འདུག་ཡང་ཚ་བ་ཚིག་གི་འདུག་ཨ་ནི་ཨོ་ལ་བྱེད་དགོས་ལ་ཡིན་པ། ཨོ་ལ་བྱེད་དགོས་ལ་ན་ནི་མོ་འགྲིག་གི་རེད་ལབ་ནས་ངས་ཨོ་ལ་བྱེད་ཡིན་པ། ཨོ་ལ་བྱེད་ཚར་བའི་རྗེས་ལ་ག་བྱེད་སོང་ལབ་ན་མི་འདུག་མོ་ཊ་དེ་སླེབས་ཚར་ཡ་བྱས་མི་འདུག་རོ། མོ་ཊ་དེ་ཚུར་སླེབས་དུས་ཨ་ལོ་ཨ་ལོ་གེ་ལ་བར་ས་ས་ཆ་ཌའི་རེག་ཤན་ལོག་ཁྱད་མཚར་ཁྱད་མཚར་ལ་ཕར་ལོག་འགྲོ་ཨེ་འདྲ་བྱས་ནས་མི་འདུག་ང་ཚོ་ལམ་ཁ་ལ་དཔེ་མང་པོ་བཀག་སོང་ཡ། ཕྱི་ཁར་ཊ་ར་ཕིག་ཞེ་པོ་འདུག་ཡ། སྐར་མ་15་འདུག་ལམ་ཁ་ཟུར་ལ་བཀག་བླངས་ནས་བཞག་སོང་ཡ། ཨ་ནི་ཐེབས་ཆག་ཅིག་སླེབས། ངས་ཁོ་ལ་ཕོན་བཏང་རོགས། ད་ཁྱོད་ག་པར་ཡོད། ད་སླེབས་མེད་པའི་འགྲོ་ལབ་རོགས། བཀའ་འགྱུར་བཏང་། ཁྱོད་མ་སླེབས་ན་ང་ཚོ་ཨོ་ཊོ་འདི་བྱས་ནས་ག་རེ་ཟ་བླངས་འགྲོ་ཡིན་ལབ་རོགས། ཨ་ནི་ཁོ་ཡོད་ད། ཡོང་གི་ཡོང་གི་སར་ཡོང་གི་ཡོང་གི་ལབ་ནས་མི་འདུག་སྐར་མ་15་རྗེས་ལ་སླེབས་སོང་། ད་ཉི་མ་ཚ་བོ་དེ་འདྲ་གི་མ་བླངས་ནས་བཞག་སོང་རོགས། འདི་རྗེས་ལ་ཁོ་སླེབས་ནས་མི་འདུག་ནང་ལོགས་འཛུལ་རོགས། ནང་ལོགས་འཛུལ་བྱས་ཨ་ནི་ང་ཚོ་འདི་ག་རེ་ཟ་རྗེས་ལ། ཁོ་གིས་ལམ་ཁ་ཁྱད་མཚར་ཅིག་ནས་འཁྱེར་འགྲོ་སོང་མི་འདུག་ནམ་རྒྱུན་ང་ཚོ་འགྲོ་ས་ཡོད། བི་དྷན་ས་བྷ་ཕྱོགས་ནས་འགྲོ་ས་ཡོད། བི་དྷན་ས་བྷ་ཕྱོགས་ནས་མ་འགྲོ་བ་བྱས་ར། ལམ་ཁ་ཁྱད་མཚར་ཅིག་ལ་བསྐོར་ནས་འཁྱེར་འགྲོ་སོང་། རྦད་ཁོ་ར་རྒྱབ་ནས་ཡོད། ང་ཚོ་འདི་ཨེམ་ཊི་སིག་ནེ་ཅར་བྷི་རིཇ་འདི་ནས་ཡོད་འགྲོ་གི་ཡོད་ཡ། སིག་ནེ་ཅར་བྷི་རིཇ་ནས་འགྲོ་ནས་མི་འདུག་ཕ་ནས་བསྐོར་ནས་འཁྱེར་འགྲོ་ཡོད་ཅོ། ཁོ་གིས་ཁྱད་མཚར་ཅིག་ལ་ས་ལམ་ཁ་ཁྱད་མཚར་ཅིག་ལ་འཁྱེར་འགྲོ་སོང་། ཨ་ནི་ང་ངས་ཁོ་ལབ་རེད། ཨེ་འདྲ་བསྐོར་ནས་ད་ལྟ་བར་དུ་སྡུག་ཅག་པའི་བསྐོར་སོང་ར། ས་ཆ་སྡུག་ཅག་པའི་བསྐོར་རོ། ཨ་ནི་འདི་ནས་གཞི་ནས་འདིར་སླེབས་སོང་། བི་དྷན་ས་བྷ་ལམ་ཁ་ཕྱོགས་བྱོས་འོང་འདིར་སླེབས་སོང་ར། ངས་ཁོ་ལ་ལབ་ཡིན་པ། ཁྱོད་ཨེ་འདྲ་བསྐོར་ནས་ག་ཅིག་ཁྲིད་འགྲོ་གི་ལབ། ཁྱོད་ཁ་ར་ག་རི་བཏང་མཁན་གསར་པ་ཡིན་པ་ལབ་ཡིན་པ། མོ་ཊ་བཏང་མཁན་གསར་པ་ཡིན་པ་ལབ་ཡིན་པ། ཁོ་ཡང་ཏིས་ཏེ་ནར་ཝས་སུ་འཚབ་བསྡད་ཀྱི་འགྲོ་བྱོས། ཨེ་འདྲ་འགྲོ་རེད་ཤག་ར། འཚུབ་བསྡད་ཀྱི་འགྲོ་བྱོས་འོང་འདི་རེད་ཤག་ཨ་ནི་ལྟ་ཡང་མི་ལྟ་ཡིན་ད་ག་ཡི་མི་འདུག་དྲན་སོང་ར། ཨ་ནི་ག་རེ་ཟ་འདི་ནས་ག་ཅིག་ལབ་ན། ཁོ་གི་རྗེས་ལ། སྐར་མ་5་རྗེས་ལ་ད་ང་ཕོན་ལ་ཨིན་ཊར་ནེཊ་འདི་ག་རེ་ཟ་འདི་ཡུ་ཊུབ་འགྲོ་དེ་འདྲ་ལྟ་བསྡད་ཡོད། ཕོན་ནང་ལ་མི་འདུག་གུ་གལ་ནང་ནིའུ་སི་རུ་ཅེག་བྱེད་འདྲ་བྱེད་བསྡད་ཡོད། རྗེས་ལ་ལྟ་དུས་ཁོ་གི་མེབ་ལྟ་ར་སྐར་མ་ག་ཚོད་སྐར་མ་13་དེ་འདུག་ཌེ་སི་ཊི་ནེ་ཤན་ཡོད། ད་ངས་ཁོ་ལ་ལབ་ཡིན་པ། ད་དེ་འདྲ་ག་འདྲ་ལབ་མི་འདུག་ཁྱོད་ཀྱི་མེབ་འདི་ག་རེ་ལབ་རོ། ས་རོ་ཇི་ནི་ད་དུང་འགྲོ་དགོས་རེད་ལབ། ས་རོ་ཇི་ནི་ན་གར་འདི་ནས་ཆུ་ཚོད་ཕྱེད་ཀ་འགྲོ་དགོས་རེད་ལབ་ཡིན་པ་ལ། ཁྱོད་ཀྱི་འདི་ན་སྐར་མ་13་ག་འདྲ་སྟོན་དགོས་རེད་ལབ་རོ། ཁྱོད་ཀྱི་མེབ་ནོར་བ་བླུགས་ཡོད་ས་རེད་ལབ། ངེད་ཀྱི་མི་འདུག་ཌེ་སི་ཊི་ནེ་ཤན་ལོགས་ཀ་བླུགས་ཡོད་ས་རེད་ལབ། ཁོ་ཨེ་འདྲ་མ་རེད་ལབ། ཏག་ཏག་བླུགས་ཡིན་ལབ། སར་ཁྱོད་རང་གིས་ལབ་ཀྱི་ཡོད་ཡ། ག་རེ་ལབ་ཡོད་ལབ་ལྟ་འདི་ལབ། ཁྱོད་ཁོ་ས་ཆ་ཁྱད་མཚར་ཞིག་འདུག་ཡ། ག་རེ་ན་ཅིག་ན་གར་ལབ་ཞིག་འདུག་འོ་འདི་ས་ཆ་འདི་ལ་ཁོ་གི་འདི་ཌེ་སི་ཊི་ནེ་ཤན་ཨེ་འདྲ་འདྲ་ཅིག་བླུགས་ཤིག་ར། ཁོ་ཧ་གོ་མེད་མདོག་མདོག་བྱས་འདུག་རྦད་ཁོ་ར་ཡ། ད་ང་ཚོ་ད་ཨི་ནོ་སེན་ཊི་རེད་དྲན་སོང་། ད་གསར་པ་རེད། སྙིང་རྗེ། ཨོ་ལ་ཌ་རའི་ཝར་གསར་པ་རེད་བྱས་ནས་ཞེ་པོ་ཞེ་པོ་འདི་བྱས་མེད། མཁྲེགས་པོ་བྱས་ཁ་ལོ་ར་ད་བཙིར་མེད་ཡ། ཞེ་པོ་ཞེ་པོ་བཙིར་མེད་ཡ་མེད་བཏང་ཡིན་པ། ཨ་ནི་རྗེས་ལ་ཁོ་ཕྱི་ལོགས་ལ་མོ་ཊ་བཀག་རོགས་ཡ། ཨོ་ལ་ག་རེ་བཏང་མཁན་གཞན་པ་ཡིན་འདུག་ཁོ་འགྲམ་འགྲོ་ཨེ་འདྲ་ཨེ་འདྲ་བྱས་ནས་མི་འདུག་ག་ཅི་སོང་ལབ་ན། ཨ་ནི་མེབ་ཏག་ཏག་བླུགས་ཤིག་ད་ས་རོ་ཇི་ནི་ན་གར་ད་ལྟ་བར་དུ་ཁོ་གི་ནོར་བ་ཅིག་བླུགས་ཤིག་ས་ཆ་མེབ་ཡ་ལོགས་ཀ་ཅིག་ལ་བླུགས་ཤིག་རོགས། ཨ་ནི། ང་ཡིན་ན་འདི་བྱེད་ཀྱི་ཡོད། ཁོ་ཚོ་ལ་རང་འདི་བྱེད་ཀྱི་ཡོད། ག་རེ་ཟ་མེབ་ལྟ་རོགས། མེབ་ཏག་ཏག་ཡིན་ན་ཡ་མེད་བཏང་བཞག་གི་ཡོད་ར། ད་this time ངེད་ཀྱིས་ཏིས་དོ་སྣང་སྤྲད་ཡིན་པ་ཁོ་ལ་ཡོད། ཁོས་ས་ཆ་འདི་ཏིས་ཁྱད་མཚར་ཁྱད་མཚར་ཡིན་འདྲ་ཁྱེར་འགྲོ་གི་རོ། ཨ་ནི་ངེད་ཀྱིས་ཁོ་ལ་ལབ་ཡག་པོ་བྱུང་ཤག་འདི་ནས་ཁོས་ག་ཅི་ཟེར་ལབ་ན་མེབ་ས་ཆ་ཏག་ཏག་ལ་བྲིས་མི་འདུག་ས་རོ་ཇི་ནི་ན་གར་ལ་ཁོས་ཨོ་ལ་ཌ་རའི་ཝར་གཞན་པ་ཅིག་ལ་སྐད་ཆ་དྲིས་ནི་མི་འདུག་ཨ་ནི་མེབ་ཏག་ཏག་ལ་བྲིས་རོ། འདི་ནས་འགྲོ་ར་དང་ཅི་ཕྱིན། ཁོ་ཏིས་ཡང་ནར་ཝས་ཚ་བོ་འགྲོ་ཟེར་ར། ནར་ཝས་ ཆ་གི་ཆ་གི་བཏང་གི་འདུག་མེབ་ལྟ་ཤེས་མི་འདུག་བསམ་བཏང་རོ། མེབ་ལྟ་མ་ཤེས་ང་ལ་སྐད་ཆ་དྲིས་གི་དྲིས་ཆུག་འདུག་ད་སར་འདི་ནས་རེད་འདི་ནས་རེད་མེབ་དེ་འདི་ནས་སྟོན་གི་འདུག་འདི་ནས་སྟོན་གི་འདུག་ལ་ང་ལ་སྐད་ཆ་དྲིས་འདུག་རོ། ད་ང་ཡ་མཚན་དྲན་སོང་སྙིང་རྗེ་ཡང་ཤ་ཚ་སྙིང་རྗེ་ནི་མི་འདུག་ཁ་མི་འདུག་དྲན་སོང་ཡང་ཁོ་སྙིང་རྗེ་ས་གོ་རེད་དྲན་ནས་ཞིའུ་ཞིའུ་ཞུ་བཀའ་འགྱུར་རུ་བཏང་བྱེད་མེད་རོ། དེ་ནས་ཐེབས་ཆག་བྱེད་མི་འདུག་སར་རོ་ཇི་ནི་ལེས་ད། གུམ་ཕིར་གི་ཡ། ཆུ་ཚོད་1་དང་ཕྱེད་ཀ་ཟེར་ལ་སར་རོ་ཇི་ནི་ལེས་ཡ། ཆུ་ཚོད་1་དང་ཕྱེད་ཀ་ཟེར་སར་རོ་ཇི་ནི་ལེན་མི་འདུག་ཀི་ཏ་ན་ཝར་ལེན་གཅིག་ལྟོས་རོ། ཁོ་སི་ཀི་རིན་ལྟོས་ཏེ་སར་ཨབ་ཀ་ཨིཏ་ན་ཝར་ལེས། ལྟོས་རོ། སྒོར་མོ་ཟེར་ཤོག་སྒོར་མོ་921། སྒོར་མོ་921་ཙ་སི་ཨི་མེ་ཇིན་གྱི་ཚོ་མི་འདུག་དེ་ནས། པན་ཇབ་བ་སི་ནས་སར་རོ་ཇི་ནི་ན་གར་བར་དུ་སྒོར་མོ་921་ལྟོས་སི་ད་བསམ་བློ་བཏང་། ང་ད་དི་མག་ཁ་རབ་ཆགས་ནི་མི་འདུག་ཁ་ཐུག་ཁོ་ར་ཉེ་ཁོ་ལས་ར་པེ་ཤ་སྤྲད་དགོས་ར་མེད་ལས་ཁྱོད་ཡ་སི་ཀེམ་ལ་ནི་སྐྱེལ་དགོས་ར་རྒན་པོ་ཁོ་ཚབ་སི་ཡ་བེད་ཁོ་ར། ཕོན་བཏང་ལས་ངའི་གར་ས་ཨོ་ལ་ཡོད་ཅིག་ཁྱོད་ཚོ་ཨོ་ཕིས་ལ་ཕོན་བཏང་ལས་རོ། ངས་སྐད་ཆ་བཤད་ཡིན་ལས་རོ། ཁྱོད་ཨིན་དྲ་སི་ཀེམ་བྱེད་རོ། པེ་ཤ་འོ་ར་ཡིན་མར་དུ་ལ་ཁོ་ཨོ་སར་ཨེ་ས་ནེ་ཡིན་ན་ལས། རྗེས་ལ་ད་དུང་སྙིང་རྗེ་བསམ་བློ་ཡག་པོ་བཏང་རོགས། ཁོ་ལ་ཁག་མེད་ས་རེད་ཡ། ཕ་ནས་སྒང་ནས་སི་ཀེམ་བྱེད་ཡིན་ས་རེད། ད་ང་མགོ་ཚོས་མ་སོང་། ད་སུས་སི་ཀེམ་བྱེད་ཡིན་མིན་མི་འདོད་ཡིན་ནའི། Of course ང་ཚོ་ནམ་རྒྱུན་འགྲོ་སྡོད་འོ་ར་སོར་ཉིན་ར། ད་ང་སི་ཊེན་ཇར་ད་ཕྱི་ལོགས་ནས་སླེབས་ཡོད་ག་བྱེད་ན་ད་མགོ་འོར་ཚུད་ས་མ་རེད་ཡ། སྒོར་མོ་ག་ས་སྒོར་མོ་921་རུ་བཏོན་ན་སྤྲད་བཞག་ས་རེད་མི་འདུག་ཕྱི་རྒྱལ་འགྲོ་སླེབས་ཡོད་ན་མི་འདུག་ཧ་གོ་མ་རོ། ད་ང་སོར་ཉིན་ར་གར་ད་ང་ཚོ་རྒྱུན་དུ་འགྲོ་དང་འགྲོ་བཞིན་པ་རེད་ད། ཉོ་ཆ་རྒྱག་འགྲོ་དང་འགྲོ་བཞིན་པ་ར། ཨོ་ལ་ང་མཚམས་མཚམས་ཨོ་ཊོ་འགྲོ། མཚམས་མཚམས་ཨོ་ལ་འགྲོ་འདི་འདྲ་བྱེད་དགོས་ར། འོ་འདི་གི་ད་སྒོར་མོ་ཚད་གཞི་བརྗོད་ར། ད་ང་ཚོ་ཧ་གོ་ར། ད་ག་ཚོད་ཡིན་མེད་མི་འདོད། ད་གོང་ཆེ་ཤོས་ག་ཚོད་འགྲོ་དགོས་མེད་ཧ་གོ། སྒོར་མོ་920། Oh my god སྒོར་མོ་920་ད་ས་ཕ་ན་མ་དེ་ར་དུན་དེ་ལི་ར་ཡེ་རྩེད་མོ་ལས་རོ། སྒོར་མོ་920་ལ་ཁྱོད་ཚོས་ཨི་མེ་ཇིན་བྱེད་ད། སི་ཀེམ་རེད་དོ། ད་འདི་ད་འདི་གམ་ད་ལྐུགས་པ་མེད་ཀྱི་རེད་ཡ། ཨ་ནི་ངས་རླུང་ལངས་རོ། ངས་ཁོ་ལ་ལས་རོ། ཨོ་ཕིས་ལ་ཕོན་དང་ཁོ་ཕོན་དང་སྐད་ཆ་བཤད་རོ། བྷོཇ་པུ་རི་སྐད་ཆ་བཤད་མཁན་འགྲོ་ཞིག་འདུག་ཨ་ནི་འདི་ནས་ང་རི་ཁོལ་བྱེད་རོ། ཨོ་ལ་ནས་དང་པོ་འཛུལ་དུས་མི་འདུག་ཁོ་གིས་ང་ལ་ཨོ་ཊི་པི་སློང་མ་སོང་། ད་ཨོ་ཊི་པི་ལབ་ན་ཧ་མ་གོ་ན་ཨོ་པི་ཊི་ཁ་ཤས་ཨོ་པི་ཊི་ལབ་རེད་ཡ། མི་རྒན་པ་ཁ་ཤས་ཀྱིས་ཡ་ཨོ་པི་ཊི་སློང་མ་སོང་རོ། ཨོ་པི་ཊི་མ་སློང་དུས། གཅིག་ཁ་ལོ་ར་ད་ང་ཁ་ཆེ་ན་ང་ཚོ་བྲེལ་བ་འཚུབ་འཚུབ་འཛུལ་གྱི་རེད་ཡ། ཁ་ཆེ་ཆུ་ཚོད་ཕྱེད་ཀ་སྤ་ཕྱི་ལོགས་ལངས་བསྡད་རོ། ཨོ་ལ་ལས་ཨེ་སི་ནང་ལ་འཛུལ་དུས་མི་འདུག་ཏེ་ཏིས་ཀོ་ནང་ལོགས་འཛུལ་ཡོད་ད་མི་འདུག་བེད་ཁོ་ར་ད་ཨོ་ཊི་པི་འགྲོ་སློང་མ་སོང་ཁོ་ཡོད་བསམ་བློ་བཏང་དུ་ར། ཨ་ནི་འོན་ཏེ་དྲན་པ་ཁོ་ར་མི་འདུག་ཨོ་ཊི་པི་སློང་གི་རེད། ནང་ལོགས་འཛུལ་ཡོད་ད། ཨ་ནི་ཁ་ཐུག་མོ་ཊ་འགྲོ་བཞག་གི་རེད། ཨེ་འདྲ་རེད་ར། ཨ་ནི་ངས་ཁོ་ལ་ག་རེ་ཟེར། ངས་སྐད་ཆ་བཤད་ནས་མི་འདུག་ལ་རོ། ཁོ་སྐད་ཆ་བཤད་མཁན་དེ་མི་འདུག་བེད་ཁོ་ར་སློབ་སྦྱོང་མེད་ཀྱི་རུ་སྐད་བཤད་འདུག་ཡ། དྲང་པོ་བཤད་རོ། ཨ་ནི་ངས་ལན་འདི་ཁོ་ལ་ག་རེ་ཟེར། པེ་ས་སྤྲད་དགོས་ར་མི་ལས། ཁོ་ཨེ་འདྲ་ལ་སར་ཨེ་ས་ནས་ཊ་ར་ཕིག་ག་རེ་ན་ཅིག་ལ་ཊ་ར་ཕིག་མང་པོ་ཡོད་རེད། ཨེ་འདྲ་ལ་ཊ་ར་ཕིག་ཨ་པ་མོ་ཨ་པ་ཡོད་ན་མི་འདུག་སྔོ་ལ་ཡོད། ངེད་ཀྱི་ལས་རོ། ང་ཚོ་བུག་བྱེད་དུས་སྒོར་མོ་300་ནས་མི་འདུག་340་བར་སྟོན་གྱི་འདུག་ལས་རོ། ཁྱོད་ཚོ་མི་འདུག་འདི་འདྲ་ག་འདྲ་རེད་ལས་རོ། སི་ཀེམ་འདི་འདྲ་ག་འདྲ་རེད་ལས། ངོ་ཚ་གི་མི་འདུག་ལས་རོ། ང་ད་ཡོད་རླུང་ལངས་སོ། པེ་ཤ་མ་སྤྲད་འགྲོ་དྲན་སོ། ཕ་སི་ཀེམ་བྱེད་དགོས་དྲན་སོང་དུས། ད་རྗེས་ལ་སྙིང་རྗེ་མོ་ཡ་ངའི་སྐྱེ་དམན་སེམས་པ་མ་བཟོད་ར། ད་སྤྲད་ལ་ས་སྒོར་མོ་500་སྤྲད་བཞག་ལ་སོ། སྒོར་མོ་500་ཡི་ད་བསམ་བློ་བཏང་ང་ཚོ་འདིར་ད་སི་ཀེམ་ཆ་གཅིག་པར་ད་སྒོར་མོ་500་ལ་ན་ཡོད་བིག་ཌིལ་ར། བསམ་བློ་བཏང་ད་སྒོར་མོ་150་ཐལ་བ་སྤྲད་ད། རྗེས་ལ་ད་ང་དི་མ་ཁ་རབ་ཆ་ར་པེ་ཤ་མ་སྤྲད་འགྲོ་དྲན་སོ་ར། སྐད་སྐོར་རྒྱག་ར་ཁོ་ལ། ཨེ་འདྲ་རླུང་ལངས་ས་བསམ་བློ་བཏང་ད་ར། སྒོར་མོ་500་སྤྲད་བཞིན་ད་རྗེས་ལ་ཡ། སྒོར་མོ་920་ནས་སྒོར་མོ་500་སྤྲད་བཞིན་ར། ཁོ་སར་འགྲོ་ལ་སོ། ད་རྗེས་ལ་ད་དུ་ད་སུ་གིས་སི་ཀེམ་བྱེད་འདི་ངས་ཧ་མ་གོ་ར། ཡིན་པ་ཡིན་ནའི་ཨེ་འདྲ་ཆགས་ཀྱི་འདུག་ད་ལས་ར། ཁྱོད་ཚོ་མི་འདུག་རྗེས་ལ་ད་ངས་རྗེས་ལ་ཡུ་ཊུབ་ནང་ཅེག་བྱེད་ར། ཁྱོད་ཚོ་འདི་བྱེད་འདུག་སི་ཀི་རིན་ཤོཊ་ཡ། སྔོན་ལ་འདི་བུག་བྱེད་དུས་མི་འདུག་ག་རེ་ཟ། སྒོར་མོ་ག་ཚོད་སྟོན་གྱི་འདུག་མི་འདུག་ཨེ་སི་ཊི་མེཊ་དང་འདི་ཚོ་ག་ཚོད་སྟོན་གྱི་འདུག་ཡ། འདི་ཁྱོད་ཚོ་སི་ཀི་རིན་ཤོཊ་བྱེད། རྗེས་ལ་ཕར་ཌེ་སི་ཊི་ནེ་ཤན་སླེབས་དུས་ཁྱོད་ཚོ་ལ་སྟོན་ཡ་བྱོས། ཨེ་འདྲ་འགྲོ་སྟོན་ཡ་འདི་ཁྱོད་ཚོ་སི་ཀི་རིན་ཤོཊ་བྱེད་དེ་གལ་ཆེན་པོ་རེད་ཤག་ར། འོན་ཏེ་ང་ཚོ་བྱེད་ཡོད་མ་རེད་ཡ། ཨ་ནི། ངས་ད་བེད་ཁོ་ར་ཌྲའི་ཝར་ལ་འདི་ཕྱིར་ད། འདི་རྩིས་སྤྲད་བྱས་བྱོས་ཡ། ད་ནམ་རྒྱུན་ད་ད་ལྟ་བར་དུ་སི་ཀེམ་ཆགས་ཡོད་མ་རེད་ད། ད་ད་ལྟ་ཕར་སི་ཊི་ཊེམ་སི་ཀེམ་ལས་ནི་ལྟད་མོ་བཟོས་ནས་ཕྱིན་འདྲ་བོ་ཞུ། ང་ལ་སི་ཀེམ་ལས་འགྲོ་ཨེ་འདྲ་འགྲོ་ཨེ་འདྲ་འགྲོ་ཆགས་སོང་ར། འོན་ཏེ་ཁྱོད་ཚོ་གཟབ་གཟབ་བྱེད་ལས་ཡིན། ཨ་ནི་སི་ཀི་རིན་ཤོཊ་ངེས་པར་དུ་རྒྱག་རོགས་བྱེད་རོགས། ཨ་ནི་ད་ལྟ་འདི་འདུག་ཁོ་ཚོ་ཁྲིམས་འདུག་ཨན་ཕེར་ཊེ་རེཌ་ལབ་ནས་ཡ། འོན་ཏེ་ན་ཚུད་ཀྱི་འདུག་ཁོ་ཚོ་གི་ཨོ་ལ་ག་ཅིག་འདི་ཁྱོད་ཚོ་གི་ག་རེ་ཟ་ཨན་ཕེར་ཊེ་རེཌ་ལབ་ནས་མི་འདུག་ཕར་ཀམ་པི་ལེན་བྱེད་དུ་ཡ། ཨ་ནི་ཁོ་ཚོ་ལ་གྱོང་མང་པོ་ཕོག་ཟེར་འདི་ཀམ་པ་ནི་ཁོ་རང་ལ་ཡ། འོན་ཏེ་ཁྱོད་རང་ཚོ་ཡ། ཨེག་ཤན་ལེན་ཐུབ་ན་ཁྲིམས་འགལ་འགྲོ་ཐུབ་ན་ཁྱོད་རང་ཚོ་ཁེ་བཟང་རག་གི་འདུག་ཨ་ནི་གྱོང་མི་འདུག་དེ་འདྲ་ལབ་ཡ་ཡིན། ཨ་ནི་ཨོ་ལ་ག་དུས་མངགས་ན་ཁྱོད་ཚོ་ངེས་པར་དུ་མི་འདུག་གོང་སྔོན་ལ་སྟོན་གྱི་འདུག་འོན་ཏེ་ལ་སི་ཀི་རིན་ཤོཊ་རྒྱག་རོགས། ཨ་ནི་རྗེས་ལ་ཕར་ཌེ་སི་ཊི་ནེ་ཤན་སླེབས་དུས་སྟོན་ཆོག་ཆོག་མི་འདུག་ཁྱོད་ཚོ་གལ་སྲིད་མགོ་ཐོག་སྒོར་མོ་50་ཐལ་བ་ལེན་ན་ཁྱོད་ཚོ་མགོ་ཐོག་ཟས་ཚར་ད། ང་ཚོ་150་སྤྲད་རེད་ད། འོན་ཏེ་ད་150་ཤོར་ར། ཡིན་པས་ན་ང་ལ་འདི་མེད་ཨ། ཁ་ལ་རེད། ངས་སི་ཀི་རིན་ཤོཊ་རྒྱག་གི་ད་ཡིན་འདྲ་ག་རེ་དགོས་ཀྱི་མེད་ཨ། འོན་ཏེ་ད་སྒོར་མོ་500་སྤྲད་བཞིན་ད་ཅ་ལོ། འོ་འདི་ལབ་ཡིན། ད་ང་ད་ལྟ་སི་ཀེམ་ནང་ཁ་ར་འོ་འདི་འགྲོ་ཁྱོད་ཚོ་མ་ཁ་རོགས་བྱེད་ལབ་ཡིན་ར། འདི་གལ་ཆེན་པོ་འགྲོ་ཚོར་སོང་། ག་ཅི་ལབ་ན། བོད་མང་པོ་བསྡད་ཡོད་ར་རྒྱལ་ས་ལ་མི་འདུག་ཨ་ནི་ཨོ་ལ་དང་ཨུ་བར་བྱེད་མཁན་མང་པོ་ཡོད་ར། འོ་འདི་གི་ལྟད་མོ་དེ་ད་ག་ཙམ་ཡིན། ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ངེད་ཀྱི་ལྟད་མོ་དེ་ཚང་མ་འདིར་ད་out of concern མི་འདུག་གཞན་པ་ག་རེ་དགོས་ཀྱི་མེད་ར། ང་རང་པི་ལེཊ་ཕོམ་ཡོད་ར། ཡུ་ཊུབ་ཆེ་ནལ་ཡོད་ར། ཨ་ནི་ང་རང་གྱོང་ཕོག་རྒྱུ་དེ་ཁྱོད་ཚོ་ལ་གྱོང་མ་ཕོག་ན་དེ་འདྲ་དྲན་ནས་ངས་ལྟད་མོ་བཟོ་གི་ཡོད། ཨ་ནི་གཞན་པ་གི་གཞན་པ་ལྟ་བ་འགྲོ་ག་རེ་དགོས་ཀྱི་མེད་ར། ལྟ་བ་ད་ལྟ་ཨ་ནི་ཡ་ཚང་མ་གཟབ་གཟབ་བྱེད་རོགས་བྱེད། ལས་ཀ་ག་རེ་བྱེད་ན་མི་འདུག་ཚ་ཁ་ཚིག་གི་བྲེལ་བ་འཚུབ་འཚུབ་འདྲ་བྱེད་མི་འདུག་ཨ་ནི་ཁྱོད་ཚོ་གཟབ་གཟབ་བྱེད་ལབ་ཡིན་ད། གཙོ་བོ་དེ་གཟབ། ཡ་ད་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ལྕགས་པོ་བྱེད། གཟབ་གཟབ་གྱིས། བོད་རྒྱལ་ལོ།